Hello and བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་རིང་གི་ང་ལ་བི་ལོག་ག་རེ་ཡིན་ལབ་ན། ཨ་ནི་ང་ཤ་སུ་པི་བཟོ་ཡ་ཡིན་པ། ཨ་ནི་འདི་ཤ་སུ་པི་བཟོ་དུས་ག་ལ་ནི་ངས་ད་རིང་གི་བི་ལོག་འདི་ད་ག་ཉིན་གང་འདི་ཤ་སུ་པི་འགྲོ་བཟོ་ཡ་ལ་རང་དུས་ཚོད་འགྲོ་སོང་ར། ཨ་ནི་འོ་འདི་བྱས་ནས་ཨ་ནི་ཤ་སུ་པི་འདི་བཟོ་གི་འདི་ངས་ཁྱོད་རང་ཚོ་ལ་སྟོན་ག་དྲན་ས་ར། ཨ་ནི་ག་འདྲས་བཟོ་འདུག་ག་འདྲས་ཆགས་འདུག་ལབ་ནས། ད་བྲོ་བ་ད་ཁྱེད་ཚོས་ལྟ་ཡ་ཡོད་མེད་ས། བྲོ་བ་ད་ཁྱེད་ཚོས་ཧ་གོ་མ་རེད་ན། ད་ངས་རང་ཨོ་ནེ་སི་ང་རང་ལབ་དགོས་ར། དཔེ་ཞིམ་པོ་ཆགས་འདུག་དངོས་གནས་ཡིན། ད་དེ་ཚེ་དཔེ་ཞིམ་པོ་ཆགས་འདུག་ང་རང་ལ་བྲོ་བ་དཔེ་ཞིམ་པོ་ཆགས་འདུག་ད་ཡང་ང་རང་ང་ད་ང་དཔེ་དགའ་སི་མེད། ཡིན་ན་ཡང་ད་ཀུན་དགའ་ཕ་ངས་ཤ་སུ་པི་དེ་ག་རེ་བྱས་ནས་བཟོས་ཡོད་ལབ་ན། ཕ་བལ་ཡུལ་ལ་ཀུན་དགའ་ལ་ད་ང་བྱས་ནས་བཟོས་ཡོད་པ། ཁོ་ཁོ་རང་ཁ་ལག་མཉམ་དུ་ཟ་ཡ། ཨ་ནི་སུ་པི་དེ་ཁ་ཚ་པོ་མཚམས་མཚམས་ཕག་ཤ་སུ་པི་ཟ་ཡ། མཚམས་མཚམས་གླང་ཤ་སུ་པི། ང་ག་དུས་བལ་ཡུལ་ལ་མི་འགྲོ་ངེས་འདྲེ་ར་ན། ཨ་ནི་ང་ཁོ་ལ་སུ་པི་དང་སོན་བཏང་གི་ཡོད། སུ་པི་དང་ནང་གི་ཅ་ལག་དེ་ཚོ་ཁོ་ལ་ག་རེ་ག་བཏང་ང་ཡོད་དེ་ཚོ་བཏང་གི་ཡོད་ཁོ་ལ་ཕ། ཨ་ནི་ཀུན་དགའ་ཁོ་རང་བལ་ཡུལ་ལ་བསྡད་ཡོད་རེད་ར། ཨ་ནི་འོ་དེ་བྱས་ནས་ཨ་ནི་ང་ཁོ་ལ་སུ་པི་རོ་ད་རིང་སུ་པི་བཟོས་ཡིན་པ། སུ་པི་དེ་འདྲ་ཞིམ་པོ་ཆགས་འདུག་ད་འདི་ད་ང་རང་ངོས་ནས་ལབ་ད་དཔེ་ཞིམ་པོ་ཆགས་འདུག་ང་རང་ངོས་ནས་ང་རང་ཟ་ནས་ཞིམ་པོ་ཆགས་འདུག་ལབ་ནས་ངས་བྲོ་བ་ལབ་ར། ཨ་ནི་ཁྱོད་རང་ཚོ་ད་བི་ཌི་ཡོ་ད་ལྟ་དུས་མིག་གིས་ལྟ་དུས་ག་ལ་ག་འདྲ་ཆགས་འདུག་ལབ་ནས་ཀོ་མེན་ཊི་ལ་བྲིས་རོགས་གྱིས་ར། ཨ་ནི་འདི་ག་ལ་ད་དངོས་གནས་ཚེ་རི་བི་འདི་དངོས་གནས་ཚེ་སུ་ཡིས་ལབ་ཐུབ་ཀྱི་ལབ་ན་མེད། དངོས་གནས་ཚེ་སུ་ཡིས་ལབ་ཐུབ་ཀྱི་ལབ་ན་ད་འདི་ཀུན་དགའ་ཡིས་ལབ་ཐུབ་ཀྱི་རེད། ཁོ་རང་ཟ་ནས་ང་རང་ད་ང་རང་བཟོས་རེད། ང་རང་ཞིམ་པོ་རོ་ཆགས་སོང་། ད་འདི་ཀུན་དགའ་ཡིས་ཁོ་རང་ག་འདྲ་འདུག་ཞིམ་པོ་ཆགས་འདུག་གི་ཆགས་མི་འདུག་འདི་ད་ཀུན་དགའ་ཡིས་ལབ་ཀྱི་ར། འོ་འདི་འདྲ་འདྲ་བོ་རེད། ཨ་ནི་ངས་ཁྱེད་ཚོ་ལ་ག་ལབ་ཀྱི་རེད། ད་ད་རིང་མི་འགྲོ་ངས་ད་རིང་ངས་མགྱོགས་པོ་ཞོགས་ཀས་ནས་མགྱོགས་པོ་མགྱོགས་པོ་བཟོས་བསྡད་ཡིན་པ་ཚང་མ། ཨ་ནི་ཚར་སོང་། ཨ་ནི་ངས་མི་འགྲོ་ངས་འདི་ལས་ས་ནིང་ཅེ་ཨ་ནི་ཁོ་རང་ལག་པ་ལ་ཕར་ངས་བཏང་ས་ཡིན། ཨ་ནི་ད་རིང་ངས་འོ་དེ་གི་ཤ་སུ་པི་བཟོ་གི་དེ་ངས་བི་ལོག་དེ་ད་རིང་ངས་འོ་དེ་བླུགས་ཡིན། གཅིག་པོ་འོ་དེ་རང་རེད། ད་ཤ་སུ་པི་བཟོ་གི་དེ་ཨ་ཁྱེད་རང་ཚོ་གཟིགས་རོགས་གྱིས། ལྟ་རོགས་གྱིས་ར། གཟིགས་རོགས་གྱིས། ལྟ་རོགས་གྱིས། ཧ་ཚོགས་འདུག་ལ་ཡ་ནི་མེད། ཁྱེད་རང་ཚོ་ལྟ་ད་ར་ག་འདྲ་བཟོས་འདུག་ངས་གི་ཤ་སུ་པི་ར། ཨ་འདི་ལ་ག་འགྲིག་མི་འདུག་ག་རེད་འདུག་ལབ་ནས་ཁྱེད་རང་ཚོ་ཀོ་མེན་ཊི་བྱས་ན་འགྲིག་རེད། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལྟ་ད་ལོ་ལྟད་མོ་ལྟ་དུས་བྱས་ལ། དེ་ཕག་ཤ་ར། ད་ངས་ཕག་ཤ་དེ་ཐུབ་ས་ཡིན། ཨ་ནི་ཨེ་ན་གླང་ཤ་བྱས་ར། ཨ་ནི་ཕ་ལ་སུན་དང་ཨ་དུ་བ་དེ་ཚོ་རེད། ཨ་ནི་གླང་ཤ་ངས་ཆུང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 ་པིས་དེ་གམ་དེ་གམ་བྱས་ཡིན་པ། ད་ལྟ་ཤ་གི་སུ་པི་བཟོ་ཡ་ལ། ཕག་ཤ་གི་པིས་དེ་གམ་དེ་གམ་བྱས། ད་དེ་ཕག་ཤ་དང་པོ་ང་སི་ཊི་རྒྱག་གི་ཡིན་ར། ཨ་ནི་དེ་ནས་ང་ཧྥ་རའི་བྱེད་ཀྱི་ཡིན། ད་འདི་ད་ཌའི་རེག་ཧྥ་རའི་བྱེད་ཀྱི་ཡིན། ངས་ཁྱེད་ཚོ་ལ་སྟོན་གྱི་བྱེད་གོ་སེ་བེ་བྱེད་བཟོ་གི་བཟོ་གི་ལོས། ད་ངས་འདི་བུ་ལ་ངས་ད་གི་ཚྭ་དང་སྒོག་པ་དེ་ཚོ་བླུགས་ཡིན་ར། སྒོག་པ་དེ་བླུགས་ཡིན། ཚྭ་དང་སྒོག་པ་ཞིབ་ཞིབ་བྱས་ཡིན་ར། དྲི་མ་ད་དཔེ་ཞིམ་པོ་འདུག་ད་ཁྱེད་ཚོ་ཁ་ན་བུ། ཨ་ནི་ངས་འདི་ན་ཆང་ཡུང་བླུགས་ཡིན། སོ་ཡ་སོ་སི་ར། ཆང་ཡུང་དེ་བྲོ་བ་ཆེན་པོ་རེད། ཨ་ནི། ཨོ་ད་ང་འདི་ཕག་ཤ་འདི་སི་ཊི་གཅིག་རྒྱག་གི་ཡིན་ར། ཨ་ནི་སི་ཊི་གཉིས་གསུམ་རྒྱག་ཡོད་མ་ཡང་ལབ་ལ་ཆ་རུ་ར། སི་ཊི་གཅིག་གཅིག་པུ་རྒྱག་གི་ཡིན། ཨོ་ཁེ། ད་ང་དེ་ཕག་ཤ་དེ་ལ་ང་ཚྭ་ཅིག་བླུག་གི་ཡིན་ད། ཨ་ནི་ཤ་ནང་ལོགས་ལ་བྲོ་བ་ཡག་པོ་ཅིག་སླེབས་བྱས་ནི་མེད། ཚྭ་ཅིག་བླུག་ཨ་ནི་སི་ཊི་གཅིག་རྒྱག་གི་ཡིན་ར། སི་ཊི་གཅིག་གིས་ཡག་པོ་ཨ་ནི་ཏག་ཏག་ཚོས་ཀྱི་རེད་མེད། ཚོ་པོ་མང་པོ་ཆགས་ན་ཡང་ཞིམ་པོ་ཞིག་ཚང་མ་དམ་དྲག་ཆགས་འགྲོ་གི་ར། ཨ་ནི་ངས་ཁྱེད་ཚོ་སྟོན་གྱི་བྱེད་ཡོང་གོ། ཨོ་ད་ང་དེ་མ་ས་ལ་དེ་ཨེཌ་བྱེད་ཀྱི་ཡིན་ད་ར། ཤ་སུ་པི་ནང་ལོགས་ལ། ཨ་ནི་ང་ལ་སི་ཊར་མ་ས་ལ་བླུག་ག་དྲན་ས་ར། སི་ཊར་མ་ས་ལ་ང་ལ་ར་མ་ས། ཨ་ནི་ངས་མ་ས་ལ་འདི་གམ་ཡོད། ཨ་ནི་ང་རང་ལ་ད་དེ་ནས་ངས་བླུག་གི་ཡིན་ད། ད་ང་འདི་བུ་ལ་མ་ས་ལ་འདི་བྱས་ནས་དཀྲུག་དཀྲུག་བཏང་གི་ཡོད། དཀྲུག་དཀྲུག་བཏང་གི་ཡོད་མིན་མ་ས་ལ་ང་འདི་བྱས་ད་འདི་ལ་དང་པོ་ང་ཚ་པོ་ཡག་པོ་བྱས་ནས་བཟོ་ར། དྲི་མ་མག་དྲི་མ་ཡག་དྲག་ག་ཡང་འདི་མེད། དྲི་མ་ཞིམ་པོ་ག་གི་རེད། འདི་མ་ས་ལ་འདི་ཚོས་པོ་ཆགས་ན་མེད། འདི་རྗེས་ནས་ཨ་ནི་ང་མིག་སར་ལ་འདི་ཞིབ་ཞིབ་བཏང་གི་ཡིན་ད། ད་ང་འདི་ཤ་འདི། འདི་ང་ཤ་འདི་ད་སྣུམ་བུ་ལ་བླུག་གི་ཡིན་ད། ཧྥ་རའི་བྱེད་ཡ་བྱས་ནས། ད་གིན་ངས་ལ་སུན་དང་ཚྭ་བླུགས་ནས་མ་ནི་ནས་བྱས་འདི་ཚྭ་མི་འདུག་ཨོ་ཁེ། ད་ང་འདི་ཤ་འདི་ཕ་རའི་བྱས། ངས་ཤིང་ཚོ་སྟོན་གྱི་བྱེད་དགོས་ལ། ད་གིན་གྱི་ཕག་ཤ་འདི་ད་ངས་སི་ཊི་གཅིག་བརྒྱབ་ཡིན་པ། སི་ཊི་གཅིག་ལ་དེ་འདྲ་ཆགས་སོང་། ད་དེ་དེ་འདྲ་བྱས་ནས་བཞག་བཞག་ཡིན་ད། ད་གིན་ཕག་ཤ་དེ་སི་པན། ངས་མར་བཟོ་ཡིན་པ། ཁ་སང་མར་རྙིང་པ་དེ་འདི་གོམ་འགྲོ་ལྷག་བསྡད་འདུག་ད་རིང་མར་གསར་པ་ཉོས་ཡིན་པ། ཨ་ནི་ད་ག་རང་དེ་བྱས་ནས་ག་ལབ་རེད། ཚ་པོ་བྱས་ནས་བླུགས་ཡིན་པ། ཨ་ནི་ད་ལྟ་གྲང་མོ་བྱས་ལ་བཞག་བཞག་ཡོད་ར། ཟ་ཡ་ག་དུས་དལ་བར་ལ་མར་དགོས་རེད་འོ། ཨ་ནི་ངའི་ཤ་དེ་འདྲ་ཆགས་བསྡད་ད་ད་ལྟ། ཀོ་ལོག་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 བྱས་དུས་ཚོད་འགོར་གྱི་ཡོད་ས་རེད། ཨ་ནི་ང་དེ་སྒོག་པ་གཏུབ་བསྡད་ཡོད། ངས་དེ་ལ་ཨ་དུ་ཨ་གཏུབ་ས་ཡིན། ཇིན་ཇར་གཏུབ་ས་ཡིན་ར། ཨ་ནི་དེ་ངས་དེ་ལ་ལ་སུན་གཏུབ་བཞག་ཡོད། ཨ་ནི་དེ་ན་ངས་མ་ས་ལ་དེ་ཕ་རའི་བྱས་བཞག་ཡོད། ད་ང་མིག་སི་བྱེད་ཀྱི་ཡིན་ད། ཨ་ནི་ངས་དེ་ན་ག་ལབ་ཀྱི་རེད། ཕག་ཤ་མེ་རི་ནེཊ་བྱས་ནས་ཕག་ཤ་མེ་རི་ནེཊ་བྱས་ནས་བཞག་བཞག་ཡོད། འདི་ངས་སི་པན་ཉོས་བཞག་ཡོད་ར། འདི་ད་ང་སི་པན་འདི་ཨ་ནི་འདི་སྒང་འདི་ཕུད་ནས་ཨ་ནི་འདི་ནས་སྒང་འདི་ཕུད་ནས་ཕྱི་ཆ་ད་འདི་བཀྲུ་ན་ཡང་རློན་པ་འདྲ་བོ་ཆགས་ཀྱི་རེད། ཡོང་གི་མ་རེད་ར། འདི་ཏེ་ཕྱིས་བྱས་འདི་སྒང་འདི་ཕྱི་གི་ཕྱི་གི་འདི་ཀོ་ཀོ་གི་བྱེད་ཀྱི་ཡིན། འདི་མིག་སི་བྱེད་ཀྱི་ཡིན་ད། ཁྱོད་ཚོར་སྟོན་གྱི་བྱེད་གོ། ད་གིན་ངས་དེ་མ་ས་ལ་དེ་དེ་བྱས་ས་འོ་དེ་མ་ས་ལ་དེ་ད་ངས་དེ་མིག་སི་ལ་ཞིབ་ཞིབ་བཏང་ཡིན་པ། འདི་མ་ས་ལ་དེ་ཞིབ་ཞིབ་བཏང་ཡིན་པ། ཨ་ནི་དྲི་མ་དེ་འདྲ་ཞིམ་པོ་འདུག་ར། ཨ་ནི་འདི་ཙེ་ངས་ཇིན་ཇར་དང་དེ་གཉིས་གཏུབ་ས་འདི་རེད། ཨ་ནི་ད་རེ་ཌི་ཆགས་འགྲོ་འདུག་ཨོལ་མོ་སི་ད་སི་པན་གྱི་དེ་རེ་ཌི་བྱེད་ཀྱི་ཡིན། ད་ངས་དེ་སི་པན་པ་ནི་བརྡུངས་ས་ཡིན། སི་པན་བཟོས་ས་ཡིན་པ། ཨ་བོ་ཙེ་མོ་ནི་མ་སུ་ད་ཡིན་འདི་ས་ད་དེ་འབོ་ན་ནི་བར་ཆུ། ཨ་ནི་ངས་ཅི་ཕག་ཤ་གི་ཕ་རའི་བྱས་ས་ཡིན་ར། ཨ་ནི་དེ་འདྲ་ཆགས་སོང་ཕག་ཤ་ར། ཨ་ནི་འདི་གླང་ཤ་བྱས་ར། གླང་ཤ་ཕ་རའི་བྱེད་རྒྱུ་བྱས། དེ་ནས་ཕག་ཤ་ཕ་རའི་བྱེད་རྒྱུ་བྱས། ཨ་ནི་ད་ངས་བཟོ་དུས་སྟོན་གོ་ཁྱེད་ཚོ་ལ། ཨ་ནི་ཕག་ཤ་ད་དུང་ད་ལྟ་ཕར་ཕ་རའི་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་འདི་གོམ་ཕ་རའི་ཆགས་སོང་། ད་དང་པོ་གླང་ཤ་ཕ་རའི་མང་པོ་ཆགས། གླང་ཤ་ཚང་མ་ཕ་རའི་ཆགས་ས་ཡིན། ད་ང་གླང་ཤ་བཟོ་གི་ཡིན། ཕག་ཤ་ད་ལྟ་ཕྱེད་ཀ་ཕ་རའི་ཆགས་བསྡད་འདུག་ར། ཨོ་ཁེ། ད་ང་འདི་གུ་ལ་ད་གིན་ངས་གར་ལིག་དང་འདི་ཇིན་ཇར། འདི་གར་ལིག་ཨ་དུ་བ་དང་ལ་སུན་འདི་གཏུབ་རྒྱུ་དེ་ད་ང་འདི་གུ་ལ་ཕ་རའི་བྱེད་ཀྱི་ཡིན། ཨ་ནི། ད་ནི་འདི་ང་ཏེས་ཕ་རའི་བྱེད་ཀྱི་ཡིན་ད། འདི་ད་གིན་ངས་ཤ་འདི་རྔོ་ས། མོ་འདི་རང་གི་སྣུམ་ལ་ངས་ཕ་རའི་བྱེད་ཀྱི་ཡོད། ད་འདི་ངས་ཡང་ཕ་རའི་ཏེས་ཕ་རའི་བྱེད་ཀྱི་ཡིན། ཨ་ནི་ངས། ད་ང་འདི་བུ་ལ། འདི་ང་རང་གི་ད་གིན་མ་ས་ལ་གདོང་གོས་འདི་ཨེཌ་བྱེད་ཀྱི་ཡིན་ད། 3 སི་པུན་བླུགས་ཡིན། ང་རང་གི་འདི་སི་པན་འདི་གདོང་གོས་འདི་ཨེཌ་བྱེད་ཀྱི་ཡིན། ད་ཨ་ཙར་ར་འོ་ཆི་ནི་ངས་ཁ་ཚ་པོ་མེད། དེ་སི་པན་མང་པོ་བླུགས་ཡིན་ད། ད་དེ་བུ་ལ་ང་ཚྭ་བླུགས་ཀྱི་ཡིན། ཚྭ་ཐུར་མ་གཅིག་ར། ཐུར་མ་གཉིས་བླུགས་བཞག་གི་ཡིན། ཡ། དེ་བྱས་ད་དེ་དེ་ཞིག་འདི་འདྲ་བྱས་ནས་བཙོས། ཡ། ཡག་པོ་བྱས་ནས་བཙོས་ཀྱི་ཡིན་ད། འདི་སྒང་ལ་ད་ང་ག་རེ་བྱེད་ཀྱི་ཡིན་ལབ་ན། ང་ཤ་དེ་བླུགས་ཀྱི་ཡིན། ལགས་སོ་ལགས། ངས་ཤ་དེ་བླུགས་ཡིན་ར། མ་ས་ལ་ཚང་མ་བླུགས་ཤག་ར། འདི་ངས་ཤ་དེ་བླུགས་ཡིན། ད་མེ་ཆུང་ཆུང་ཅིག་བྱས་ནས་ཡག་པོ་བྱས་ཅིག་བཙོས་བཞག་ཡོད་ད། དཔེ་ཡག་པོ་བྱས་མཐོང་གི་མེད། འདི་རུ་རེད་ད་ངེད་ཀྱི་ཤ་གི་སུ་པེ། ལོ། འདི་ངས་ཁྱོད་ཚོ་སྟོན་གྱི་བྱེད་དགོས་ད་དེ་རེ་ཌི་ཆགས་ན་ར། འདི་ངས་ཕག་ཤ་ཕ་རའི་བྱེད་དེ་ཡོད། ཕག་ཤ་སྣུམ་འཐོར་གི་འདུག་ཅེས་ངས་འདི་ཁ་བཅུ་སྦྱར་བཞག་ཡིན་པ། འདི་འཇུ་ཡ་ལས་ལ་དཀྲུག་དཀྲུག་བཏང་འདུག་ག་ལ་མེད། ཨེ་འདྲ་བྱས་འཇུ་གདོང་པ་ཡི་ཀ་ཡ་ཨེ་འདྲ་བྱ་ཨེ་འདྲ་མེད། དེ་འདྲ་རེད། ཡང་ངས་ཚང་མ་རེ་ཌི་བྱས་ནས་སྟོན་གོ་ལོ་ད། ངེད་ཀྱི་གླང་ཤ་གི་སུ་པེ་རེ་ཌི་ཆགས་སོང་ར། ཨ་ནི་དེ་ན་ངའི་ཕག་ཤ་གི་སུ་པེ་རེ་ཌི་ཆགས་སོང་། ད་དེ་ལ་ཡག་པོ་ཞེ་དྲག་མཐོང་གི་མི་འདུག་ངས་ཞུ་ལ་སྟོན་གོ་ལོ་ཁྱེད་ཚོ་ལ། སུ་པེ་དེ་ཏིས་སྣུམ་འདུག་སྣུམ་དེ་ཏིས་སྐམ་བཅུག་ན་ཏག་ཏག་ཡིན་ས་རེད། ད་ངས་དེ་ངས་ཀྱི་ཕག་ཤ་རེ་ཌི་ཆགས་སོང་། ཕག་ཤ་སུ་པེ། ད་ང་འདི་འདྲ་པོ་བླུགས་ཡིན་ད། བས་ད། འདི་སུ་པེ་བཟོ་འདུག་ག་ལ། ད་ཁྱོད་ཚོ་ལ་ཡང་ཁ་ལ་ཆུ་ཐོན་ཡོད་མེད་ཧ་མ་གོ་གི། ང་རང་ད་ཡང་བཟོ་གི་བཟོ་གི་བླུགས་འདུག་ག་ལ། ཁ་ལ་ཆུ་ཐོན་ཡོད་འདྲི་མེད། ཡོ་ཡི་ཞིམ་ཉོ་ཁོ་ཞིམ་པོ་པ་ནི་ཆགས་འདུག་ངས་བྲོ་བ་ལྟ་ཡིན་པ། ཡོ་ཡི་ཞིམ་པོ་ཆགས་འདུག་མེད། ད་ང་འདི་གར་ཅིག་འདྲ་པ་པོ་བླུགས་ཀྱི་ཡོད་ལབ་ན། གླང་ཤ་དང་ཕག་ཤ་གི་ཕག་ཤ་ལ་མེད། ཕག་ཤ་གི་སུ་པེ་གཉིས་བཟོ་ར། འདི་གཉིས་དེ་ང་ཕ་ཡུལ་ཀུན་དགའ་ལ་ནེ་པ་ལ་བཏང་ང་ཡིན་པ། འོ་དེ་བྱས་ནས་ང་སུ་པེ་བཟོ་དེ་ཡོད། ཕའི་ནལ་ལི་ངའི་སུ་པེ་ཕག་ཤ་སུ་པེ་ཚར་སོང་ར། ད་ངས་འདི་འདྲ་པ་པོ་བླུགས་བཞག་ཡིན། ཕ་ཀུན་དགའ་ལ་བཏང་ཡ། ཀི་ལོ་2་ཀྱི་ཤ་འདི་གོམ་གཅིག་པུ་ཆགས་ཡོད་མེད། ཨོ་ད་འདི་ངའི་གླང་ཤ་སུ་པེ་རེད། འདི་ངའི་གླང་ཤ་སུ་པེ་རེད། ང་དེ་ཤ་སུ་པེ་དེ་ང་ག་དུས་ཡིན་ན་ཀུན་དགའ་ཕ་ཡུལ་མི་འགྲོ་མཁན་འདྲ་ཡོད་ན་ང་སུ་པེ་ག་དུས་ཡིན་ན་བཟོས་ནས་བཏང་གི་ཡོད། ཁོ་རང་ལ་སྙིང་རྗེ་ཁ་ལག་དེ་འདྲ་རྣམས་ཟ་ཡ་དང་བྱིན། སུ་པེ་ག་དུས་ཡིན་ན་བཟོས་ནས་བཏང་གི་ཡོད། ཨ་ནི་འདི་ངའི་གླང་ཤ་གི་སུ་པེ་རེད། གླང་ཤ་སུ་པེ། འདི་ངའི་ཕག་ཤ་སུ་པེ། གླང་ཤ་དང་ཕག་ཤ་བ་ནུམ་ན་བོ། གླང་ཤ་དང་ཕག་ཤ་སུ་པེ། ཨ་ནི་རེ་ཌི། ད་འདི་ཀུན་དགའ་ལ་ང་ཕར་བཏང་ཡ་ཡིན་ཕ་ཡུལ་ལ། ཨོ་ཁེ། ད་རིང་ང་རང་བི་ལོག་ད་ག་རང་ཡིན། ཚང་མ་ཡི་ག་ན་please like and share, subscribe བྱེད་རོགས་གྱིས།